ཟེར་གྱི་ལགས། ད་ད་ལྟ་ཉེ་བའི་ཆར་ལ་ཡང་བོད་རིགས་གཞོན་སྐྱེས་མང་པོ་ཅིག་གིས་ད་བོད་ཀྱི་བཀའ་འགྱུར་དང་བསྟན་འགྱུར་གཉིས་ཀྱི་གཞུང་ལུགས་ལ་ཅིག་ཐུགས་སྣང་གནང་བྱས། འདི་གའི་ཐོག་ལ་སློབ་སྦྱོང་གནང་ཡ་གི་ད་ཅིག་ཐབས་ཤེས་གནང་བའི་སྐབས་སུ་ཨ་ནི་ཅིག་རང་ཉིད་ཀྱི་ད་ཅིག་ཤེས་ཚད་དེ་དམའ་དྲགས་པ་ཡིན་ནའི་རེད། ཡང་ཅིག་འདིའི་ནང་ལོགས་ཀྱི་གཞུང་ལུགས་འདི་གའི་ནང་ལོགས་ཀྱི་ནང་དོན་འདི་གའི་ཅིག་གོ་དཀའ་བའི་རྐྱེན་གྱིས་ཡང་མང་པོ་ཅིག་སེམས་ཤུགས་ཆག་བྱས་འདི་ལ་ཅིག་སློབ་སྦྱོང་གནང་མ་ཐུབ་པའི་གི་གནས་སྟངས་དེ་འདྲ་མང་པོ་བྱུང་གི་འདུག་ཨ་ནི་འདི་ལ་ཅིག་རྒན་ལགས་དབུས་པའི་གི་ཡང་ཅིག་བཀའ་འགྱུར་བསྟན་འགྱུར་ཐོག་ལ་ཉམས་ཞིབ་གནང་མཁན་གཞན་ཚོའི་གི་ངོས་ནས་དཀའ་ངལ་འདི་ཅིག་སེལ་ཐབས་གནང་ཡ་ལ་དམིགས་བསལ་གྱི་ཐབས་ལམ་དེ་འདྲ་གི་འཚོལ་ཞིབ་གནང་ཡོད་ན་ཅིག་བཀའ་འདྲི་ཞུ་ཡ་ཡིན། ད་ག་ནང་བཞིན་ཡང་སློབ་མ་རང་ངོས་ནས་ད་ཅིག་བཀའ་བསྟན་གྱི་གཞུང་ལུགས་ལ་སློབ་སྦྱོང་ཅིག་གནང་བའི་སྐབས་སུ་ད་དཀའ་ངལ་འདི་གདོང་ལེན་བྱེད་ཡ་ལ་ཅིག་ཐབས་ཤེས་ག་རེ་འདྲ་བོ་ཅིག་གནང་ན་ཡག་གི་ཡོད་ན། བཀའ་འགྱུར་བསྟན་འགྱུར་ནང་ལ་ཡོད་པ་དེ་གྱད་དེ་ཧོབ་ཏེ་སྒང་ལ་ཤེས་འདོད་རབ་ཅིག་བྱས་ནས་དེ་འཆང་ག་ཕྱིན་ན་ད་ཡོང་མདོག་ཁ་པོ་མ་རེད་པ། ང་ཚོ་སྤྱི་ཡོངས་ནས་སྤྱི་བཏང་ཁོ་རང་ནས་ཡིན་ན་སློབ་ཚན་ག་རེ་སྦྱང་གི་ཡིན་ན་ཡང་། ཚན་རིག་སྦྱང་གི་ཡོད་ན་རེད། ཨང་རྩིས་སྦྱང་གི་ཡོད་ན་རེད། ཆབ་སྲིད་སྐོར་སྦྱང་གི་ཡོད་ན་རེད། དཔལ་འབྱོར་སྐོར་སྦྱང་གི་ཡོད་ན་རེད། དེ་གྱད་འདི་རིམ་པ་བྱས་ནས་ཁོ་གཞི་རིམ་ནས་བྱས་ནས་རིམ་པ་བྱས་ནས་སྦྱངས་ནས་ག་རེ་ཟེར་ན། སློབ་ཚན་འདི་དང་དེ་གི་མིང་ཚིག་ཐ་སྙད་ཁ་ཁ་ཡོད་རེད་པ། ནམ་རྒྱུན་ང་ཚོ་ཕལ་སྐད་བཤད་དེ། ཕལ་སྐད་ཀྱི་ཟ་སྐད་འཐུང་སྐད་ཀྱི་བཤད་ཀྱི་སྐད་དེ་གི་ཨ་ནི་སློབ་ཚན་དེ་དང་དེ་གི་གོ་དོན་དེ་གི་རྟོགས་ཡ་ལ་མིང་ཚིག་གིས་འདང་གི་མ་རེད་པ། ཚན་རིག་པས་སྦྱང་དགོས་ཀྱི་ཡོད་ན་ཚན་རིག་གི་མིང་ཚིག་ཐ་སྙད་དེ་གི་གོ་བརྡ་འཕྲོད་པ་ཅིག་རྒྱུས་མངའ་ཡོད་པ་ཅིག་དགོས་ཀྱི་རེད་པ། ཨང་རྩིས་སྦྱང་དགོས་ཀྱི་ཡོད་ན་ཨང་རྩིས་ཀྱི་ཕོར་མུ་ལ་དང་ཨང་རྩིས་ཀྱི་མིང་ཚིག་ཐ་སྙད་དེ་གྱད་དེ་རྒྱུས་མངའ་ཡོད་མཁན་ཞིག་དགོས་ཀྱི་རེད་པ། དེ་དང་མཉམ་དུ་ལ་དང་པོ་ག་རེ་སྦྱང་གི་ཡིན་ན་ཡང་སྐད་ཡིག་ཟེར་ཡ་འདི་བརྒྱུད་ལམ་རེད་པ། མི་ཌི་ཡ་རེད་པ། ནམ་རྒྱུན་ང་ཚོ་སྐད་ཆ་བཤད་ནས་ཕན་ཚུན་གོ་བརྡ་སྤྲོད་ཡ་གི་བརྒྱུད་ལམ་འདི་སྐད་ཡིག་ཅིག་ལ་བརྟེན་དགོས་རེད་པ། བྱས་ཙང་དང་པོ་སྐད་ཡིག་གི་སྒྲོམ་གཞི་ཡོད་མཁན་ཅིག་དགོས་ཀྱི་རེད་པ། ཨང་རྩིས་ལ་སོགས་པ་འདི་གྱད་སྦྱང་གི་ཡིན་ན་ཡང་ཧིན་དིའི་ཐོག་ནས་སྦྱང་གི་ཡོད་ནའི་རེད། རྒྱ་སྐད་ཐོག་ནས་སྦྱང་གི་ཡོད་ནའི་རེད། ཇ་པ་ནིས་ཚོ་ཡིན་ན་ཁོ་རང་ཚོ་ཇ་པ་ནིས་སྐད་ཀྱི་ཐོག་ནས་སྦྱང་གི་ཡོད་རེད། བྱས་ཙང་དང་པོ་སྐད་ཡིག་གི་སྒྲོམ་གཞི་ཡོད་པ་གང་དེ་ལ་ཨ་ནི་སློབ་ཚན་དེ་དང་དེ་གི་མིང་ཚིག་ཐ་སྙད་དེ་གྱད་དེ་རྒྱུས་མངའ་ཡོད་མཁན་ཅིག་དགོས་ཀྱི་རེད་པ། དེ་གྱད་དེ་རྒྱུས་མངའ་ཡོད་མིན་ཡོད་དགོས་ཀྱི་ཡོད་པ་ཡིན་ཙང་ཨ་ནི་ང་ཚོ་དེ་བཀའ་བསྟན་གྱི་ནང་ལ་ཡོད་པའི་ནང་པའི་ལྟ་གྲུབ་ཀྱི་སྐོར་དེ་གྱད་དེ་ཡང་སྦྱང་དགོས་ཀྱི་ཡོད་ན། བོད་སྐད་ཀྱི་ཐོག་ནས་སྦྱང་གི་ཡིན་ན་དང་པོ་བོད་སྐད་ཀྱི་སྒྲོམ་གཞི་ཅིག་དགོས་ཀྱི་རེད་པ། བོད་སྐད་ཟེར་དུས་ཙམ་པས་ཐེངས་འདྲ་བོ་ཅིག་མཐོང་འདྲ་མཁན་ཅིག་གིས་བཀའ་འགྱུར་བསྟན་འགྱུར་སྦྱང་གི་ཡིན་ཟེར་འདི་ནང་འགལ་སྐད་ཆ་རེད་པ། རེད་པ། བོད་སྐད་ཀྱི་སྐད་ཀྱི་སྒྲོམ་གཞི་ཅིག་དགོས་ཀྱི་རེད་པ། ཨ་ནི་སྐད་ཀྱི་སྒྲོམ་གཞི་དེ་གང་དེ་ལ་ཡང་བཀའ་བསྟན་གྱི་ནང་ལ་སློབ་སྦྱོང་བྱེད་མཁན་དེ་གྱད་དེ་ཡང་དེ་རིང་ང་སྦྱང་གི་ཡིན་ཟེར་ཉི་མ་གཅིག་ལ་བས་མེ་འབར་བཞག་པའི་བཟོ་འདྲ་སྦྱང་གི་ཡོད་མ་རེད་པ། རིམ་པ་བྱས་ནས་བས་ལོ་དང་ལོ་བསྟུད་ནས་ཁོ་སྦྱངས་ནས་ཡར་སླེབས་པ་རེད་མ་གཏོགས། དེ་མེ་ཤུགས་འཕུར་མདའ་འདྲ་བོ་ཅིག་རོ་ཀེཊ་བཏང་རྒྱུ་ཡོད་པའི་བཟོ་འདྲ་སྔགས་རྒྱག་ཡ་གང་ཡང་ཡོད་མ་རེད་པ། དེ་སྔགས་རྒྱག་ཡ་དང་ཚལ་ཟ་ཡ་ཡོད་ན་ད་ཚང་མས་ཟ་འགྲོ་གི་རེད་པ། དེ་ད་དཀའ་ལས་རྒྱག་དགོས་མཁན་སུ་གཅིག་མི་འདུག་དེ་བསམ་བློའི་འཁྱེར་སྟངས་ཁོ་རང་མ་བྱུང་རེད་བསམ་གྱི་འདུག་རེད་པ། ང་ཚོ་དེང་སང་ང་ཚོ་གཞོན་སྐྱེས་ཚོ་ཡིན་ན་རེད། བོད་པའི་སྤྱི་ཚོགས་ཁོ་རང་གི་ནང་ལ་བོད་ཡིག་ཟེར་དུས་དང་པོ་ཉིད་ནས་རྦད་དེ་ག་རེ་ཟེར་དགོས་རེད། ཤེས་རྒྱུ་མེད་པའི་སྐད་ཅིག་གི་བཟོ་འདྲ་ཅིག་ལ་དཔེ་དཀའ་ལས་ཁག་པོ་ཞེ་པོ་ཅིག་ལ་དང་པོ་ནས་སེམས་ཀྱི་ཐག་བཅད་ཤོར་གྱི་འདུག་བ། རེད་པ། བོད་ཡིག་ཐག་བཅད་ཚར་བ་ཡིན་ད་དེ་དང་མཉམ་དུ་ལ་ཆོས་ནང་ཆོས་ཟེར་དུས་ཙང་ད་དཀོན་མཆོག་གསུམ་དེ་ལས་ཡང་ཁག་རེད་ཅིག་རེད་པ། དང་པོ་ནས་སེམས་ཐག་བཅད་ཚར་ན་ཨ་ནི་ཡོང་ཡ་ག་པར་ཡོད་རེད། འཇིག་རྟེན་གྱི་བྱ་བ་ཅིག་ཡིན་ན་ཡང་ཆོས་བྱ་བ་དེ་བྱེད་འདོད་ཀྱི་དང་པོ་དོན་གཉེར་ཅིག་དང་འདུན་པ་ཅིག་དགོས་རེད་པ། དཔེར་ན་ང་རང་ད་ང་རང་ཚོར་སྣང་རེད་པ་ཅིག་རེད་པ། ད་དེ་ཅི་ཡོང་རེད་པ། ཚོར་སྣང་རེད་པ་བྱས་ན། ང་ཚོ་ངོ་ཤེས་པ་ཕྱི་རྒྱལ་མི་མང་པོ་རེད་པ། ཕྱི་རྒྱལ་མི་རེད། བོད་སྐད་ཟ་སྐད་ཡག་པོ་ཤེས་ཀྱི་ཡོད་མ་རེད། ཡིན་ན་ཡང་ཁོས་བཀའ་བསྟན་གྱི་ནང་གི་གསུང་རབ་དེ་གྱད་དེ་གླེགས་བམ་གཅིག་འཁྱེར་ནས་ང་གཞུང་འདི་དང་འདི་ལ་ཐོས་བསམ་སློབ་གཉེར་བྱེད་ཀྱི་ཡིན་ཟེར་ནས་ཁོས་གཞུང་འདི་བདམས་ནས་གཅིག་བྱས་ཡོང་ནས་ཁོས་ཚིག་མཛོད་ལ་ལྟ་དགོས་ཀྱི་ཡོད་ན་རེད། མི་ལ་བྱེད་དགོས་ཀྱི་ཡོད་ན་རེད། ཁོས་གཅིག་བྱས་ནས་ཨུ་ཚུགས་བརྒྱབ་ནས་བྱས་ཡོང་དུས་ཙང་ནས་ལོ་ཁ་ཤས་ཀྱི་ནང་ལ་གཞུང་འདི་ཀློག་ཐུབ་མཁན་གོ་བ་ལེན་ཐུབ་མཁན་ཅིག་ཆགས་ཀྱི་འདུག་ཨ་ནི་ཁོ་ཕྱི་རྒྱལ་མི་གཅིག་གིས་ཁོ་བྱེད་འདོད་དང་དོན་གཉེར་དང་འདུན་པ་ཅིག་ཡོད་ནས་རྩོལ་བ་དེ་བྱས་ནས་ཤེས་ཀྱི་ཡོད་ན། ང་ཚོ་བོད་པ་གཅིག་གིས་རང་སྐད་རེད། བོད་སྐད་འདི་རང་སྐད་རེད། རང་སྐད་གཅིག་གི་སྒང་ལ་འདས་པའི་ལོ་བརྒྱ་ཕྲག་སྟོང་ཕྲག་ཁ་ཤས་ཀྱི་ནང་ལ་ནང་ཆོས་ཀྱི་སློབ་གཉེར་དེ་གྱད་དེ་བོད་པའི་བླ་མ་གྲྭ་པ་མཁས་པ་ཚོ་གིས་རྒྱུན་མ་ཉམས་པ་བྱས་ནས་བསྡད་བསྡད་ཡོད་རེད། ཕྱི་རྒྱལ་ཚོ་གི་དང་རྒྱ་གར་ཚོ་དང་མཁས་པ་ཚོ་གཟིགས་ཡོད་རེད། བོད་པས་རྒྱ་གར་གྱི་ཨ་ནི་རྒྱ་གར་ལ་ནང་པའི་བསྟན་པ་ཉམས་ཚར་བའི་རྗེས་ལ་ནང་པའི་འཆད་ཉན་དེ་གྱད་དེ་བོད་ལ་སླེབས་ནས་བོད་པས་དེ་གྱད་ཅིག་ཉར་མཁན་གྱི་ཀ་སི་ཊོ་ཌི་ཡན་རེད་བ། ཅིག་དཀོན་གཉེར་གྱི་བཟོ་འདྲ་ཉར་མཁན་ཙམ་བྱས་ནས་མ་བསྡད་པ་བྱས་ནས་དེའི་གི་སྒང་ལ་ད་དུང་ལེགས་བཤད་གསར་པ་ཨ་ནི་སྣོན་པ་བརྒྱབ་ནས་ཞེ་པོ་ཅིག་གི་སྤུས་དག་པོ་སྔར་ཡོད་པ་དེ་ལས་ཨ་ནི་རྒྱས་རུ་དང་ལེགས་བཤད་གསར་པ་སྤེལ་ནས་ཉར་ཚགས་བྱས་ཤག་ཉར་ཚགས་གཅིག་པོ་རེད་མི་འདུག་ཟེར་བ་དེ། ཉར་བ་གཅིག་པོ་མ་རེད། དེ་གྱད་དེ་བསྐྱངས་ཤག་གསོས་ཤག་གསོ་སྐྱོང་བྱས་ཤག་ཟེར་བ་རེད། ཨ་ནི་དེ་གྱད་དེ་གི་བྱེད་ཐུབ་ས་ལ་ང་ཚོ་ད་ལྟ་མི་ཐོག་གི་ཨ་ནི་བོད་ཡིག་དང་ནང་པའི་གསུང་རབ་ཟེར་དུས་ཙམ་པས་དང་པོ་ནས་མགོ་ལ་ཟུག་རྒྱག་དགོས་ཡ་བཟོ་འདྲ་ཅིག་དེ་ཡིན་ཙང་བསམ་བློའི་འཁྱེར་སྟངས་མ་འགྲིག་རེད་བསམ་གྱི་འདུག་དེང་སང་ཕྱི་རྒྱལ་སློབ་གྲྭ་ཁག་གི་ནང་ལ་མཐོ་རིམ་སློབ་གྲྭ་ཁག་གི་ནང་ལ་བོད་སྐད་འདི་བོད་ལུང་པ་མེད་པ་ཡིན་ཙང་བོད་པའི་སྐད་ཡིག་སྦྱང་ཡས་དང་དེ་གི་སྡེ་ཚན་ཟུར་དུ་བཟོ་ཐུབ་ཀྱི་ཡོད་མ་རེད། ཡུ་ནི་ཝར་སི་ཊི་ཁག་ནང་ཕྱི་རྒྱལ་སློབ་གྲྭ་ཁག་ལ་དཔེར་ན་ཨ་མི་རི་ཀ་ཡིན་ནའི་རེད། ཡུ་རོབ་ནང་ལ་ཡིན་ནའི་རེད། ཇ་པཱན་ཡིན་ནའི་རེད། ཡིན་ན་ཡང་ཨུ་ཚུགས་བརྒྱབ་ནས་བོད་པའི་སྐད་ཡིག་འདི་སྡེ་ཚན་གཞན་དག་ཅིག་དང་མཉམ་དུ་སྦྱར་ནས་བསླབ་དགོས་ཡ་འདི་ག་རེ་བྱས་ནས་བསླབ་ཀྱི་ཡོད་རེད་ཟེར་དུས་ཙང་ནས། ནང་པའི་ལྟ་གྲུབ་དང་ནང་པའི་གཞུང་ལུགས། ཐེག་པ་ཆེན་པོའི་མདོ་སྡེ་ཁག་འཇིག་རྟེན་འདི་ལ་ཕན་ཐོགས་ཡ་ཅིག་གི་དངོས་པོ་ཅིག་ཡིན་ན་ནི་དེ་གྱད་དེ། དེ་གྱད་དེ་སྦྱང་དགོས་ཀྱི་འདུག་ན། བོད་སྐད་མ་ཤེས་པ་ལ་ཨ་ནི་ལམ་ཁ་རུ་ཅིག་ཆ་ཚང་ཅིག་ཡོང་གི་མེད་པ་འདི་ཡོངས་གྲགས་རེད། ཡོངས་གྲགས་ཡིན་ཙང་ནམ་རྒྱུན་ང་ཚོ་ནང་ཆོས་ཀྱི་སློབ་སྦྱོང་མཐར་ཕྱིན་པ་ཅིག་བྱེད་དགོས་ཀྱི་འདུག་ན་སྐད་ཡིག་བཞི་སྦྱང་དགོས་རེད་ཟེར་བ་རེད་ད། ལེགས་སྦྱར་སྐད་ཨ་ཅང་ཅང་། པཱ་ལི་སྐད་ཨ་ཅང་ཅང་། རྒྱ་སྐད་ཨ་ཅང་ཅང་། བོད་སྐད། བོད་སྐད་འདི་གཉིས་པ་རེད་ཨང་། ལེགས་སྦྱར་གྱི་རྗེས་ལ་ཟེར་བ་རེད། བྱས་ཙང་བོད་པའི་སྐད་འདི་འཛམ་བུ་གླིང་འདི་ལ་མི་དགོས་མཁན་ཅིག་ནི་ཡིན་ས་མ་རེད། བཀའ་བསྟན་གྱི་ནང་ལ་ཡོད་པའི་གསུང་རབ་འདི་དང་ནང་པའི་གསུང་རབ་བོད་ཀྱི་བླ་མ་ཁག་གིས་བྲིས་པ་འདི་གྱད་འདི། འཛམ་བུ་གླིང་འདི་ལ་དགོས་ཡ་ཅིག་ནི་ཡིན་ས་རེད། དེ་དགོས་ཀྱི་ཡོད་ན། སྦྱངས་ནས་ཤེས་རྒྱུ་ཅིག་ཡོད་ས་རེད། བྱས་ཙང་འདི་བོད་པའི་ད་ལྟ་ཞེ་དྲག་དཀའ་ལས་ཁག་པོ་དང་ཅིག་འཚོ་ཡ་འདི་དང་པོ་རང་ནས་བོད་པ་རང་གི་འདི་གཞོན་སྐྱེས་གཅིག་པོ་གི་རེད་ཟེར་ངས་ལབ་གི་མེད་ད་ཡང་། བོད་པའི་སྤྱི་ཚོགས་ཁོ་རང་གི་ནང་ལ་གཞོན་སྐྱེས་ཚོ་ལ་ཕ་མ་བུ་ཕྲུག་གིས་ད་ག་ལབ་གི་ཡོད་རེད། ཨ་ཁྱོད་བོད་སྐད་སྦྱངས་ན་ག་རེ་བྱ་ཟེར་ལབ་གི་ཡོད་རེད་པ། ནང་ཆོས་སྦྱངས་ན་སང་ཉིན་ཁྱོད་ལས་ཀ་ག་རེ་རག་རེད་ཟེར་དེ་ལབ་གི་ཡོད་རེད་ཕྲུ་གུ་ལ། ཨ་ནི་ཕྲུ་གུ་ལ་ཁག་མི་འདུག་བ། བྱས་ཙང་སྤྱི་ཚོགས་རང་གི་བསམ་བློ་བཏང་སྟངས་ཀྱི་ནོར་རེད། ཡིན་ན་གང་ཞིག་བསམ་བློ་འཁྱེར་སྟངས་ཀྱི་ཆ་ནས་མ་འགྲིག་རེད་མ་གཏོགས། བོད་སྐད་དང་ནང་ཆོས་ཁོ་རང་གི་ངོས་ནས་སྦྱངས་ན་ཤེས་རྒྱུ་མེད་མཁན་གྱི་ཨ་ནི་ཤེས་བྱ་ཅིག་ད་རེད་བསམ་གྱི་མི་འདུག་ཨོ་རེད་པ། ལགས་སོ་རྒན་ལགས། ད་ད་ལྟ་རྒན་ལགས་འདི་ཞིག་བཀའ་འདྲི་ཞུ་ཡ་ཡིན་ད། གང་ལྟར་ད་ད་ལྟའི་ཆ་ལ་ང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་བོད་ཀྱི་བཀའ་འགྱུར་དང་བསྟན་འགྱུར་ཐོག་ལ་ཉམས་ཞིབ་གནང་མཁན་ད་ཅིག་ང་ཚོའི་གི་གཞོན་སྐྱེས་ཚོ་ཡིན་ན་ད་དཔེ་མི་སྲིད་ཀྱི་དཀོན་པོ་འདྲ་ཞིག་ཆགས་ཡོད་རེད། ད་དུང་ད་ཅིག་ཇེ་ཉུང་དུ་འགྲོ་གི་ཡོད་དུས་འདིའི་ཐོག་ལ་ཡང་རྒན་ལགས་ངོས་ནས་ཅིག་དེ་འདྲ་འདྲ་ཞིག་གནང་ན་ཨ་ནི་ཅིག་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་གཞུང་ལུགས་ཐོག་ལ་ཉམས་ཞིབ་གནང་མཁན་མང་བ་ཡོང་ས་རེད་བསམ་བསམ་གི་དེ་འདྲ་ཅིག་ཁོང་གིས་དགོངས་ཀྱི་ཡོད་ན་ཅིག་ཐབས་ལམ་འདྲ་བོ་ཅིག་བཀའ་འགྱུར་བསྟན་འགྱུར་སྐོར་ལ་སློབ་སྦྱོང་བྱས། བཀའ་འགྱུར་གྱི་དཀར་ཆག་བྲིས་གཅིག་བྱས་ཟེར་ཡ་དེ་བོད་པའི་སྤྱི་ཚོགས་ནང་ལ་སྔ་མོ་ཡིན་ན་དཔེ་བླ་ཆེན་མི་ཆེན་ཆེན་པོས་བྲིས་ཡ་ཅིག་མ་གཏོགས་སྤྱི་བཏང་གི་བྱས་ཅིག་ད་རེད་དེ་ཡོད་ས་མ་རེད་པ། བཀའ་འགྱུར་སྐོར་སློབ་སྦྱོང་བྱེད་དགོས་བསྟན་འགྱུར་སྐོར་བྱེད་དགོས་ཟེར་ན་ད། སྔ་མོ་དུས་རབས་59སྔོན་ལ་ཡིན་ན་ད། ཁ་ཧམ་པ་ཚ་ཅིག་འགྲོ་མཁན་བཟོ་འདྲ་ཆགས་ཡོད་ས་རེད། འདས་པའི་ལོ་30 40 50འི་ནང་ལ། བཀའ་འགྱུར་བསྟན་འགྱུར་དང་དེ་གི་ནང་གི་བརྗོད་དོན་དང་དེ་གི་ལོ་རྒྱུས་དང་དེ་གའི་ཐོག་ལ་དོ་སྣང་དང་སློབ་སྦྱོང་བྱེད་མཁན་དང་པོ་ནུབ་ཕྱོགས་པ་རེད། ནུབ་ཕྱོགས་པ་མཁས་པ་མང་པོས་བོད་ཀྱི་བཀའ་བསྟན་གྱི་སྐོར་དང་བཀའ་བསྟན་པར་མ་ཁག་རེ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 ་དེ་གའི་གི་ནང་དོན་བརྗོད་བྱའི་སྐོར། བཀའ་བསྟན་སྤྱི་ཡོངས་ཀྱི་ལོ་རྒྱུས། ཨ་ནི་བཀའ་བསྟན་གྱི་ནང་ལ་ཡོད་པའི་གསུང་རབ་གླེགས་བམ་དེ་གའི་དེ་ཕན་ཚུན་པར་མ་ཕན་ཚུན་དང་དེ་གའི་གོ་བསྡུར་བྱས། འདི་གའི་ཚང་མའི་སློབ་སྦྱོང་གི་ག་སོགས་རེད། ཕ་གི་མིག་ལྟོས་རུ་ འཆད་ཉན་དེ་ནུབ་ཕྱོགས་པ་མཁས་པ་ཚོ་རེད། ཨ་ནི་ཁོང་ཚོས་འཆད་པ་འདི་ད་ང་ཚོའི་ལད་ཟློས་རེ་བྱས་ནས། ད་ངས་འདི་གི་ལད་ཟློས་རེ་བྱས་ནས། ཨ་ནི་འདས་པའི་ལོ་ཕལ་ཆེར་ད་ལོ་20་ཙམ་འགྲོ་གི་ཡོད་ས་རེད། ཨ་ནི་བཀའ་བསྟན་སྐོར་ལ་ཅིག་སོ་སོ་དོ་སྣང་རབ་ཅིག་སྐྱེས་པ་རེད། ད་ཁོང་ཚོའི་ལད་ཟློས་རབ་བྱས། ཨ་ནི་དོ་སྣང་རབ་སྐྱེས་པ་ཡིན་ཙང་། ཨ་ནི་དེ་གའི་སྐོར་ལ་ཅིག་ཏོག་ཙམ་ད་ཡིག་ཆ་ར་གང་རག་རག་དེ་གའི་ཕར་ལྟ་ཚུར་ལྟ་རབ་བྱས་ཏེ་དོ་སྣང་རབ་ཅིག་བྱས་པ་རེད། ད་ནང་བཞིན་ཨ་ནི་བོད་ཀྱི་ད་ལྟ་གཞོན་སྐྱེས་གཞན་དག་ཚོ་གིས་མི་ཕྱི་རྒྱལ་ཚོ་གིས་བྱེད་ཀྱི་ཡོད་རེད། ཨ་ནི་མཐོ་རིམ་སློབ་གྲྭ་ཁག་གི་ནང་ལ། ཕྱི་རྒྱལ་གྱི་མཐོ་རིམ་སློབ་གྲྭ་ཁག་གི་ནང་ལ་བཀའ་འགྱུར་བསྟན་འགྱུར་དང་འབྲེལ་བའི་ཉམས་ཞིབ་བྱས་ནས་PhD་བྱེད་མཁན་མང་པོ་ཡོད་རེད། བྱས་ཙང་གཅིག་བྱེད་རྒྱུ་ཡོད་ཡིན་གྱི་རེད་མ་གཏོགས། དེ་གཅིག་བྱེད་རྒྱུ་མེད་མཁན་དང་སློབ་སྦྱོང་བྱེད་རྒྱུ་མེད་མཁན་དང་གལ་ཆེན་པོ་རེ་མེད་ན། མཐོ་རིམ་སློབ་གྲྭ་ཁག་གི་ནང་ལ་PhD་གི་ཉམས་ཞིབ་ཀྱི་བརྗོད་གཞི་བར་དུ་ལེན་མདོག་ཁ་པོ་མ་རེད་པ། ཟེར་ཏེ་དེ་བར་དུ་སླེབས་ཀྱི་ཡོད་ན། ཨ་ནི་ཉམས་ཞིབ་དེ་བྱས་པ་བྱེད་དགོས་ཡ་རབ་ཅིག་ཡོད་རེད་གསུངས་འདུག་དེ་ཙམ་མ་ཡིན་པ་སྤྱིར་ན་ང་རང་ཚོ་བོད་པ་ཚོ་ཆ་བཞག་ན། སུ་ཡིན་ནའི་བཀའ་འགྱུར་བསྟན་འགྱུར་ལབ་མ་ཤེས་མཁན་ཡོད་མ་རེད་པ། དགོན་པ་དང་གཙུག་ལག་ཁང་ཁག་ལ་ཕྱིན་ན་ཡང་ཕལ་ཆེར་མང་ཆེ་ནང་ལ་བཀའ་འགྱུར་བསྟན་འགྱུར་ཚོ་བཀའ་འགྱུར་བསྟན་འགྱུར་མཇལ་རྒྱུ་ཡོད་རེད་གསུངས་རབ། ཡིན་ན་ཡང་རོགས་པ་གཅིག་ལ། རོགས་པ་དེ་བོད་པ་ཡིན་ནའི་རེད། ཕྱི་རྒྱལ་ཡིན་ན་གཅིག་མཉམ་དུ་ཡོད། ཨ་ནི་དགོན་པ་གཅིག་ནང་ཕྱིན། ཨ་ནི་འདི་གི་བཀའ་འགྱུར་རེད་ད་ཟེར་ལབ་ན། ཨ་ནི་ཕར་ཕྱོགས་དེ་གི་བཀའ་འགྱུར་ཟེར་ན་ག་རེ་རེད། འདི་ནང་ལ་ག་རེ་ཡོད་རེད། འདི་སྐོར་གཅིག་བཤད་ད་ཟེར་ལབ་ན། འོ་ད་འདི་གསང་བ་རེད། བཤད་ཆོག་གི་མ་རེད་ཟེར་ལབ་ན་མ་གཏོགས་གཞན། གཅིག་བྱུང་རིམ་དང་ལོ་རྒྱུས་དང་དེ་གི་ནང་དོན་ག་རེ་ཡོད་པ་དེ་གྱད་དེ་རོབ་ཙམ་ངོ་སྤྲོད་བྱེད་རྒྱུ་ཅིག་ཡོད་ན་ངོ་མཚར་ཆེན་པོ་རེ་ཅིག་ཡོད་རེད་བསམ་གྱི་འདུག་ཕལ་ཆེར་ཡེ་ཤུ་ཡིན་ན་བའི་བལ་གི་ནང་ལ་ཨ་ནི་གོ་སི་པེལ་ག་ཚོད་ཡོད་པ་དང་སུས་པི་ཊར་གི་གོ་སི་པེལ་ག་རེ་ཡོད་པ་དང་དེ་གྱད་དེ་ག་འདྲ་བྱས་ན་རེ་རེ་རེ་དེ་ཡེ་ཤུ་པ་མང་ཆེ་ལ་རྒྱུས་མངའ་ཡོད་ས་རེད་བསམ་གྱི་འདུག་རེད་པ། ད་ཡེ་ཤུ་ད་ཆོས་མེད་ཟེར་མཁན་དེང་སང་དེ་ཚོ་ནི་ག་ནས་ཚོ་ཁག་རེད་པ། ནམ་རྒྱུན་ཅིག་བའི་བལ་རྩ་ཆེན་པོ་རུ་བརྩི་མཁན་ཅིག་དོ་སྣང་རུ་བྱེད་མཁན་དེ་གྱད་དེ་ལ་ནང་དོན་ཆོས་ང་ཞེ་པོ་ཅིག་གི་ཞིབ་ཅིག་བཤད་རྒྱུ་མེད་ན་ཡང་། ངོ་སྤྲོད་ཅིག་ཆོས་བྱེད་ནང་དོན་ཡིན་ནའི་རེད། འདི་སྐོར་འདི་འདི་འདི་ཡོད་རེད་ཟེར་ཅིག་རྒྱུས་མངའ་ཡོད་རེད་བསམ་གྱི་འདུག་ད་ང་ཚོ་བོད་པ་ཚོ་ལ་ཡོད་མ་རེད་ལབ་ན་ཁ་ཧམ་པ་ཚ་གི་ཡོད་ཀྱི་རེད་པ། ཡོད་རེད་ལབ་ཡ་ཡང་དཀའ་ལས་ཁག་པོ་ར་ཅིག་འདུག་བསམ་གྱི་འདུག་བྱས་ཙང་དེ་ཡིན་ཙང་། བཀའ་བསྟན་གྱི་ནང་ལ་ག་རེ་ཡོད་པ། གོ་རིམ་ག་འདྲས་བསྒྲིགས་བསྡད་ཡོད་པ། དེ་གྱད་དེ་རང་གིས་ཡང་བཀའ་འགྱུར་མཐོང་བ་ལ་ཨ་ལས་ད་འདི་འདི་འདི་རེད་འདི་འདི་རེད་བསམ་བསམ་རེ་ཅིག་དང་། མི་ལ་ཡང་འོ་ད་འདི་རེད་ད་གཞོན་པ་ཅིག་འདུག་ན་ཨ་ལས་མ་ཤེས་མཁན་ཅིག་འདུག་ན་འདི་འདི་རེད་ད་འདི་འདི་རེད་ད་འདི་འདི་རེད་ད་ཟེར་ནས། འདིའི་ནང་ལ་བརྗོད་བྱ་གཙོ་བོ་རུ་འདི་ལབ་དགོས་པ་དང་འདིའི་ནང་ལ་བརྗོད་བྱ་གཙོ་བོ་རུ་འདི་ལབ་དགོས་པ་དང་འདུག་ཟེར་བ་དང་། འདི་ཁྱོན་བསྡོམས་པས་པོ་ཏི་ད་ག་ཚོད་ཡོད་རེད་ད། ད་ག་ཙམ་ཞིག་འགྲེལ་བཤད་རྒྱག་རྒྱུ་ཡོད་ན་ཡང་། རང་གཞན་གཉིས་ཆ་ལ་ངོ་མཚར་ཆེན་པོ་ར་ཅིག་རེད་བསམ་གྱི་ཡོད་རེད། རེད་པ། འོ་ད་དེ་འདྲ་རེད། དེ་འདྲ་ཡིན་ཙང་། དོ་སྣང་གནང་ན་ཡག་པོ་རེད་བསམ་གྱི་འདུག་ལགས་སོ་ལགས། ད་དེ་ནས་ཡང་ད་ལྟ་གཅིག་དེ་ཡིན། ཡང་གཞོན་སྐྱེས་ཁག་ཅིག་གི་བསམ་བློའི་ནང་ལོགས་ལ་ད་ཅིག་བོད་ཀྱི་བཀའ་འགྱུར་དང་བསྟན་འགྱུར་གྱི་གཞུང་ལུགས་ལ་སློབ་སྦྱོང་གནང་ཡ་དེ་གྲྭ་བཙུན་ཁོ་ནའི་གི་ལས་འགན་ཅིག་ཡིན་པ་མ་གཏོགས་གཞོན་སྐྱེས་ཚོས་ཀྱི་སློབ་སྦྱོང་བྱས་ན་དེ་ལ་ཅིག་ཕན་ཐོགས་ཨ་ཡོད་ན་དགོངས་བྱས་ཡང་སློབ་སྦྱོང་མ་གནང་མཁན་དེ་འདྲའི་རེ་ཞིག་བྱུང་གི་འདུག་ཨ་ནི་དེ་གས་ལ་ཅིག་རྒན་ལགས་ངོས་ནས་ད་ང་ཚོ་གཞོན་སྐྱེས་ཚོས་ཀྱི་ཨ་ནི་བོད་ཀྱི་བཀའ་བསྟན་གཉིས་ལ་སློབ་སྦྱོང་གནང་བ་ཡིན་ན་ཨ་ནི་སོ་སོ་རང་ཉིད་ལ་ཅིག་ཕན་ཐོགས་ག་རེ་ཡོད་མེད་སྒང་ལ་ཅིག་གསུང་རོགས་གནང་ཞུ་ཡིན། དེ་རེད། ད་དེ་ལ་ཕན་ཐོགས་ག་རེ་ཡོད་ཟེར་ཏེ་ད་རང་ངས་གོང་དུ་བཤད་པ་ནང་བཞིན་དེ་རེད་བསམ་གྱི་འདུག་ང་རང་གོ་བ་ལེན་སྟངས་དེ། གཅིག་ད་ནི་དེང་སང་གི་education system་ཁོ་རང་ལ་ལམ་སང་ཕན་ཐོགས་དང་མ་ཐོགས་ཟེར་ཏེ་ལམ་སང་job orientation་སྒང་ལ་བསམ་བཏང་གི་ཡོད་རེད་པ། རེད་པ། ཡུ་ནི་ཝར་སི་ཊི་ཁག་ནང་ལ་ཡང་market་ནང་ལ་job་གི་demand་ག་རེ་འདུག་ད་ག་རང་སློབ་ཚན་བཟོས་ནས། སློབ་སྦྱོང་བྱེད་ཡས་ཀྱི་དང་པོ་དམིགས་ཡུལ་ཁོ་རང་མི་ཚེ་གི་མདུན་ལམ་ལས་ཀ་ཅིག་བསྐྲུན་ཡས། དེང་སང་གི་education་དམིགས་ཡུལ་ད་ག་རང་རེད། བྱས་ཙང་བསམ་བློ་ད་ག་རང་ཡོད་རེད་ང་རང་ཚོ་ཚང་མ་ལ། དེ་ཡོད་པ་ཡིན་ཙང་། ཨ་ནི་བཀའ་འགྱུར་བསྟན་འགྱུར་དང་ནང་པའི་གཞུང་ལུགས་སྦྱངས་ན་སང་ཉིན་ག་རེ་ཕན་ཐོགས་ཡ་ཡོད་རེད་དཀོན་མཆོག་བསམ་གྱི་ཡོད་རེད། དེ་བསམ་གྱི་རེད། བསམ་ཆོག་ཡ་རེད། དངོས་གནས་རེད། ད་ནང་པའི་བཀའ་བསྟན་གྱི་ཁག་གི་ནང་དང་བཀའ་བསྟན་གྱི་གཞུང་ལུགས་ཐོས་བསམ་སློབ་གཉེར་བྱས་ནས། ཨ་ནི་ཁུངས་འཁྱོལ་བ་ཅིག་དང་ཡག་པོ་ཤེས་མཁན་ཅིག་ཡིན་ན་ནི་བེད་སྤྱོད་མེད་པ་རྩ་བ་ཉིད་ནས་ལྷག་གི་མ་རེད། དེང་སང་འཇིག་རྟེན་ཁོ་རང་ལ་སྤྱིར་བཏང་འཛམ་བུ་གླིང་ནང་ལ་ད་ག་ཡིན་རྒྱུ་རེད། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ང་རང་མཐོང་ཡ་རེད་པ། དེ་དེ་འདྲས་མཐོང་གི་འདུག་བ། ལས་ཀ་མེད་མཁན་མང་པོ་ཡོད་རེད། ལས་མེད་མང་པོ་རེད་ཡོད་རེད། ལས་ཀ་ལ་མི་མ་རག་མཁན་མང་པོ་ཡོད་རེད། རེད་པ། ལས་ཀ་ཡོད་མཁན་ལས་ཀ་དེ་ལ་རན་པའི། དེང་སང་བོད་པའི་གཅིག་གི་ནང་ཆོས་དང་འབྲེལ་བའི་ཨ་ནི་ཞིབ་འཇུག་སློབ་གཉེར་བྱེད་མཁན་ལ་དགོས་པའི་མི་དཀོན་པོ་རེད། ང་ཚོ་ཝཱ་ར་ཎ་མཐོ་རིམ་སློབ་གྲྭར་ཆ་བཞག་ནའི་ད་ག་རེད། ནང་པའི་གཞུང་ལུགས་དང་དེ་འདྲའི་འཆད་ཉན་དང་སློབ་སྦྱོང་ཅིག་ཉམས་ཞིབ་ལ་མི་དགོས་ཡས། དེ་ལ་རན་པའི་མི་རག་ཡས་དེ་དཀོན་པོ་འདུག་བ། དེ་འདྲ་ཡིན་ཙང་སྦྱངས་ནས་ཁུངས་འཁྱོལ་བ་ཅིག་ཆགས་ན་ད་ཕན་མ་ཐོགས་པ་ད་ཡོང་གི་མ་རེད་བསམ་གྱི་འདུག་རེད་བ། ང་ཚོ་ཆོས་ལུགས་ཁྱད་པར་གཅིག་འདུག་བ། ད་ཁྱད་པར་གཅིག་ནང་པའི་གཞུང་ལུགས་ཀྱི་ནང་ལ་བཤད་འདི་ག་འདྲ་བཤད་ན་ཡང་ཐེག་པ་ཆེ་ཆུང་ག་ནས་གཞུང་ག་བ་བལྟས་ན་ཡང་བསམ་བློའི་འགྱུར་བ་བཏང་སྟངས་དེ་བསམ་བློ་བཅོས་སྟངས་སྐོར་འདི་རེད་ད། རེད་པ། ཆོས་ལུགས་གཞན་དག་འདི་གྱི་འདུག་བལྟས་ན་ད་བཤད་ན་འགྲིག་ཡོད་མེད་གང་ཞིག་འདུག་བལྟས་ན་ཨ་ནི་ཆོས་ལུགས་དེ་དང་དེ་གི་འཇིག་རྟེན་གྱི་བཀོད་པ་པོ་ཡིན་ན་རེད། ལྷ་ཡིན་ན་རེད། དེ་མཉེས་ཡས་ཅིག་དང་དེ་གི་དཔེ་ལས་བཤད་དེ་ལ་དེ་གི་ཁོ་མཉེས་ཡས་ཀྱི་དོན་དག་རྐྱང་རྐྱང་རབ་ཅིག་མ་གཏོགས། སེམས་བཅོས་བསྒྱུར་བཏང་ཡས་ཀྱི་བསླབ་བྱ་དེ་ཆོས་ལུགས་གཞན་དག་ཚོ་ནང་ལ་ཤིན་ཏུ་ནས་དཀོན་པོ་འདུག་བ། བྱས་ཙང་ནང་པའི་གཞུང་ལུགས་འདི་གྱད་སྦྱངས་ན་ཞེ་པོ་ཅིག་གི་མཁས་པ་མཐར་ཕྱིན་པ་བྱས་ནས་སང་ཉིན་པའི་ནང་པའི་གཞུང་ལུགས་ལ་པའི་ལྟ་གྲུབ་ཐོག་ལ་བཤད་ཐུབ་མཁན་སྦྱང་བཤད་བྱེད་ཐུབ་མཁན་མེད་ན་ཡང་སོ་སོའི་མི་ཚེ་འཚོ་བ་སྐྱེལ་སྟངས་བསམ་བློ་བཏང་སྟངས་ལ་དཀོན་མཆོག་གསུམ་ཕན་གྱི་རེད་བསམ་གྱི་འདུག་དཔེར་ན་ང་ཚོ་སྤྱོད་འཇུག་རབ་ཅིག་སྦྱངས་དར་བ། དེའི་བསླབ་བྱ་དེ་གྱད་དེ་མ་བྱས་ཏེ་བྱང་ཆུབ་སེམས་དཔའི་སྤྱོད་པ་དང་བསླབ་པ་དེ་གྱད་དེ་ཇི་མ་ཇི་བཞིན་མ་ཤེས་ན་ཡང་དེའི་ནང་ལ་ཤོག་ལྷེ་གཅིག་གཉིས་ཅིག་སོ་སོའི་བློ་ལ་བབས་པ་དང་དོན་དག་ཤེས་པ་བྱུང་སོང་ན་དེ་མི་ཚེ་ལ་ཕན་གྱི་རེད་པ། ད་དེ་ཉུང་ཤས་རེད་པ། ཨ་ནི་གཅིག་ད་ང་རང་གི་ཚོར་བ་བཤད་ན་ང་རང་ཚོར་བ་བཤད་ན། ང་མཐོ་རིམ་སློབ་གྲྭ་ལ་ཨ་ཅག་བར་ཐོན་པ་རེད། འཛིན་གྲྭའི་ནང་དང་ག་བ་ཡིན་ན་ཡང་ང་བས་འཛིན་གྲྭའི་ནང་གི་སློབ་ཕྲུག་གི་སློབ་མའི་ནང་ནས་བས་དོན་གཉེར་ཆེ། ཨ་ནི་སྦྱང་བརྩོན་ཆེ། ཨ་ནི་ལོ་དགུ་སློབ་སྦྱོང་བྱས་པའི་ནང་པའི་གཞུང་ལུགས་ལྟ་གྲུབ་དེ་གྱད་དེ་ལ་ཆ་ཚང་རབ་ཅིག་ཤེས་ཀྱི་ཡོད་བསམ་པ་རྩ་བ་ཉིད་ནས་མེད་རེད་པ། ཡིན་ན་ཡང་ལོ་དགུ་གོ་བ་དང་ཐོས་པ་དེ་གི་བག་ཆགས་དེ་དང་། དེ་ནས་ཝཱ་ར་ཎ་སི་ཐོན་ནས་དཔེ་མཛོད་ཁང་ལ་ལོ་དྲུག་བསྡད་པ་རེད། ལོ་དྲུག་པོ་དེ་གི་རིང་ལ་ཨ་ནི་བོད་པའི་ཆོས་དང་རིག་གཞུང་གི་ཐོག་ལ་སྔ་མོ་སྦྱངས་པ་དང་། ཨ་ནི་གང་སྦྱངས་པ་དེ་གྱད་དེ་དངོས་སུ་ལག་ལེན་གྱི་ཐོག་ལ་ལས་ཀ་བྱས་ནས་ཉམས་མྱོང་བསགས་པ་རེད། དེ་གི་བཀའ་དྲིན་ལ་བརྟེན་ད་ལྟ་ང་ག་པར་ཕྱིན་ན་ཡང་། ཕྱི་རྒྱལ་དང་སུ་ཡིན་ན་ཡང་ཚང་མ་མི་དེ་འགྲིག་འདུག་མི་ཁྱད་མཚར་པོ་རེད་ཅོ་རེད་ཟེར། གཟུགས་པོ་ཆུང་ཆུང་སྐམ་པོ་ནག་པོ་རེད་པ། ཨ་ནི་གའི་སོབ་ཏ་སྐད་མི་འདུག་མི་ཁྱད་མཚར་པོ་རེད་འདུག་ག་ནས་ཡིན་པ་ཟེར་འགྲིག་འདུག་ཨ། ག་ནས་ཡིན་པ་ཟེར་དྲིས་དུས་ཙང་ནས་ཨ་ནི་བོད་པ་ཡིན་ཟེར་ལབ་དུས་ཙང་ནས་མང་ཆེ་གིས་ཧ་ལས་པའི་ཨ་བོད་པ་སྐྱབས་མགོན་རིན་པོ་ཆེ་ཏཱ་ལའི་བླ་མའི་མི་རེད་པ་བྱས་ནས་དེ་ཟེར་གྱི་འདུག་ཨ། ཟེར་དུས་ཙང་ནས་དེ་རེད། ཨ་ནི་གཉིས་པ་དེ་ལ་ལས་ཀ་ག་རེ་བྱེད་དགོས་ཟེར་དྲིས་འདུག་ཨ། ལས་ང་མཐོ་རིམ་སློབ་གྲྭ་གཅིག་གི་སྟེང་ལ་བོད་པའི་རིག་གཞུང་སློབ་ཁྲིད་བྱེད་མཁན་གྱི་དགེ་རྒན་ཅིག་ཡིན་ཟེར་དུས། མི་ལ་ཆ་མཐོང་སྤྲད་ཀྱི་འདུག་ཨ། ཆ་མཐོང་སྤྲད་ཡ་དེ་ག་པར་བྱས་ན་རག་ཟེར་དུས་གཅིག་ནས་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན། དེ་གི་རྒྱལ་བ་རིན་པོ་ཆེ་གི་ཨ་ནི་མི་ཡིན་པ་དེ་དང་། གཉིས་ནས་བོད་པ་མི་རིགས་གཅིག་གི་ཁོ་རང་གི་རིག་གཞུང་གི་ཐོག་ལ་རྒྱུས་མངའ་ཆ་རྒྱུས་རེད་པ་ཏོག་ཙམ་ཡོད་མཁན་གཅིག་གི་མི་གཅིག་ཡིན་པ་ལ་བརྩིས་ནས་ཆ་མཐོང་སྤྲད་ཀྱི་ཡོད་རེད་པ། བྱས་ཙང་སོ་སོའི་རིག་གཞུང་ཤེས་མཁན་གཅིག་དང་མ་ཤེས་མཁན་གཅིག་གི་མི་གི་ཚུར་ངོས་འཛིན་བྱེད་སྟངས་ལ་ཞེ་པོ་ཁྱད་པར་འདུག་རེད་པ། དེ་ང་ཚོར་བ་ཞེ་པོ་ཡོད། ད་ནི་ང་ལོ་གཅིག་མན་ཙམ་ཅིག་ཨིས་ར་ཨེལ་བསྡད་པ་རེད། ཨི་ཟི་རལ་དེ་སྤྱི་བཏང་ནས་ཁོ་རང་ཚོ་ལོ་རྒྱུས་ནང་ལ་དཀའ་ལས་ཁག་པོ་ཞེ་དྲག་བྱུང་བ་ཡིན་ཙང་། བོད་པ་དང་འདྲ་པོ་འདྲ་པོ་ཅིག་བྱུང་བ་ཡིན་ཙང་། སྤྱི་བཏང་ནས་བོད་པ་ལ་ཤ་ཞེན་དང་ཞེན་ཁོག་ཆེན་པོ་འདུག་དེ་ནང་ནས་རྒྱལ་བ་རིན་པོ་ཆེ་ཐེངས་བཞི་ཕེབས་ཤག་དེ་གི་བཀའ་དྲིན་བརྟེན་ནས་བོད་པ་ཟེར་དུས་ཞེ་དྲག་ཁོ་རང་ཚོ་དགའ་པོ་ཞིག་འདུག་དེའི་སྒང་ལ་ཡང་ཨ་ནི་བོད་པའི་ཅིག་རིག་གཞུང་སློབ་ཁྲིད་བྱེད་མཁན་ཅིག་རྒྱུས་མངའ་ཡོད་མཁན་ག་ནས་བྲིས་ན་ཡང་ཞེ་པོ་ཅིག་གི་ཁུངས་འཁྱོལ་བ་དང་མཐར་ཕྱིན་པ་ཅིག་ལབ་ཀྱི་མེད་ན་ཡང་། ཁ་གཏོང་གི་མེད་ཚུལ་འགྲེལ་བཤད་རྒྱག་རྒྱུ་ཡོད་པ་དེ་གིས་ཨ་ནི་མི་ལ་ཆ་མཐོང་བྱེད་སྟངས་དང་། མི་ལ་ཆ་མཐོང་བྱེད་སྟངས་དང་། མི་ལ་བརྩི་འཇོག་བྱེད་སྟངས་དང་། མི་ལ་ཨ་ནི་མི་ང་རང་གཅིག་པོ་མ་རེད། ཨ་ནི་ང་རང་དང་འབྲེལ་བའི་མི་རིགས་དེ་ལ་བོད་མི་རིགས་ཟེར་ཡ་དེ་ལ་ཆ་མཐོང་དང་། ཨ་ནི་གཅིག་མཐོང་ཚུལ་རེད་པ་དེ་ཞེ་དྲག་ཁྱད་པར་འགྲོ་གི་འདུག་བ། བྱས་ཙང་ཕན་ཐོགས་ག་རེ་ཡོང་གི་རེད་ཟེར་དུས་ཙང་ནས་ཡིན་གཅིག་མིན་གཅིག་ལམ་སང་གཅིག་སང་ཉིན་དེ་སྦྱངས་ནས་ཨ་ནི་ལམ་སང་ཕར་ཚོང་ཁང་ནང་ལ་བཙོང་ཆོག་ཆོག་རེད་པ་ཞིག་གི་དེ་འདྲ་རང་མེད་ན་ཡང་གུ་ཡངས་པོ་རེད་པ་བྱེད་ཀྱི་ཡིན་ན། ནང་པའི་གཞུང་ལུགས་ལ་ལྟ་གྲུབ་ལ་སློབ་སྦྱོང་བྱས་ནས། གཞི་རྒྱ་ཆེ་ཆུང་དང་རྒྱ་ཆེ་ཆུང་ལ་མ་ལྟོས་པར་གོ་བ་རུ་ཐོག་ཅིག་བྱུང་སོང་ན། ད་ལྟ་ལོ་གཞོན་པའི་སྐབས་ལ་ཞེ་དྲག་རང་གི་ཚོར་བ་ཞིག་མི་འདུག་ན། ཡར་ལོ་ན་རྒས་ནས་དུས་ཙང་ནས་ཏན་ཏན་ནང་པའི་བསླབ་བྱ་དེ་གིས་སོ་སོའི་མི་ཚེ་ནང་ལ་འཚོ་བ་སྐྱེལ་སྟངས་དང་བསམ་བློ་བཏང་སྟངས་དང་ཁྱད་པར་ཞེ་པོ་འགྲོ་གི་རེད། ཏན་ཏན་འགྲོ་གི་རེད། ལགས་སོ་རྒན་ལགས། ད་ངའི་དྲི་བ་མཐའ་མ་དེ་དེ་ཡིན། ད་ཆ་ང་ཚོ་ལ་བོད་ཀྱི་བཀའ་འགྱུར་བསྟན་འགྱུར་པོ་ཏི་300་ལྷག་ཙམ་མཇལ་རྒྱུ་ཡོད་པ་འདི་ལ་ནི་རྒན་ལགས་ངོས་ནས་ཅིག་ཞུ་དག་གནང་དགོས་པ་དང་། ཡང་ཅིག་རྒྱས་རུ་གནང་དགོས་པ། ད་ག་ནང་བཞིན་འདི་ལ་ཅིག་ལེགས་བཅོས་གནང་དགོས་པ་དེ་འདྲ་གལ་སྲིད་ཀྱི་ཡང་ཡོད་ན། ཨོ་ད་ད་ལྟ་ད་རང་གོང་དུ་བཤད་པ་ནང་བཞིན་ང་ཚོ་བོད་པའི་དཔེར་ན། བསྟན་འགྱུར་ལ་ཆ་བཞག་ན་བསྟན་འགྱུར་དང་པོ་སྣར་ཐང་གི་བསྟན་འགྱུར་1300་ཡས་མས་ལ། བསྟན་འགྱུར་དང་པོ་བཞེངས་པ་དེའི་སྒང་ལ་ཨ་ནི་ཁ་སྣོན་ཁ་སྣོན་ཁ་སྣོན་རིམ་པ་བྱས་ནས་ཨ་ནི་ཁ་སྣོན་རུ་མཐའ་མ་དེ་1687་ཡས་མས་ལ་སྡེ་སྲིད་སངས་རྒྱས་རྒྱ་མཚོས་ཕྱིང་བ་སྟག་རྩེའི་བསྟན་འགྱུར་བཞེངས་པ་དེ་བསྟན་འགྱུར་ལ་ཁ་སྐོང་བྱས་པ་མཐའ་མ་རེད། བྱས་ཙང་1680་གྲངས་ཡས་མས་ཚུར་རྒྱབ་ལ་ཨ་ནི་བསྟན་འགྱུར་དེ་གྱིས་དེ་ལ་དེ་ཚུར་རྒྱབ་ལ་བསྒྱུར་རམ། ཡང་ན་དེའི་སྔོན་ལ་བསྒྱུར་ཚར་བ་བསྟན་འགྱུར་ཁག་ནང་ན་མ་ཚུད་པའི་དེ་གྱད་དེ་ད་ལྟ་དེ་ནང་ཚུད་བསྡད་ཡོད་མ་རེད། བྱས་ཙང་ད་ལྟ་བྱེད་དགོས་ཡ་རེད་ཕལ་ཆེར་གཉིས་འདུག་བསམ་གྱི་འདུག་ང་རང་བྱེད་ཐུབ་ན་རེད། ད་བྱེད་ཐུབ་ན་མ་རེད། ད་ལྟ་དེ་འདྲའི་ཐོག་ལ་དགོངས་པ་བཞེས་མཁན་དང་ཨ་ནི་ཕྱག་ལས་དེ་འདྲ་གནང་ཡས་ཀྱི་འཆར་གཞི་ཡོད་མཁན་ཡང་མང་པོ་འདུག་ཞེ་དྲག་ཡག་པོ་རེད། གནང་དགོས་ཡ་རེད་དེ། ང་རང་གི་མཐོང་ཚུལ་རེ་བྱས་ན་གཅིག་དེ་ག་རེ་འདུག་ཟེར་དུས་ཙང་ད་ལྟ་དཔེར་ན་བཀའ་འགྱུར་ལ་ཆ་བཞག་ན། བཀའ་འགྱུར་པར་མ་དང་བྲིས་མ་ཁག་གཅིག་གི་ནང་ལ་ཡོད་པ་གཅིག་གི་ནང་ལ་མེད་པ་ཆོས་ཚན་ཁག་མང་པོ་ཅིག་ཡོད་རེད། དེ་གྱད་དེ་ཨ་ནི་ཚང་མ་ཁ་སྐོང་བྱས་ནས། བཀའ་འགྱུར་པར་མ་དང་བྲིས་མ་ཁག་གི་ནང་ལ་ཡོད་པ་དེ་གྱད་ཆ་ཚང་ཁ་སྐོང་བྱས་ནས་ཆ་ཚང་པར་མ་གཅིག་གི་ནང་ལ་ཚང་བསྡུ་ཐུབ་ཡ་གཅིག་ཨེ་ཌི་ཤན་གཅིག་དགོས་ཀྱི་འདུག་བསམ་གྱི་ཡོད་རེད། ད་ག་ནང་བཞིན་བསྟན་འགྱུར་ལ་ཆ་བཞག་ན་ཡང་ད་རང་གོང་དུ་བཤད་པ་རེད། 1680་གྲངས་ནས་ཨ་ནི་དེ་ལ་ཁ་སྐོང་བྱས་བསྡད་ཡོད་མ་རེད། བྱས་ཙང་ཁ་སྐོང་མེད་པ་ཡིན་ཙང་། སྔ་མོ་བསྒྱུར་ར། ད་ལྟ་བསྟན་འགྱུར་ནང་ལ་མ་ཚུད་པ་མང་པོ་ཡོད་ས་རེད། དཔེར་ན་ཚལ་པ་བསྟན་འགྱུར་འདི་ད་རང་གོང་དུ་བཤད་པ་ནང་བཞིན་1317་ནས་23་གྱི་དུས་ཡུན་བར་ལ་བཞེངས་པའི་ཚལ་པ་བསྟན་འགྱུར་འདི་ད་ལྟ་བཞུགས་བསྡད་འདུག་ཟེར་གྱི་འདུག་བོད་ལ་ཡོད་འདུག་བྱས་ཙང་དེ་གི་ནང་ལ་བོད་ཁང་ད་ལྟ་དཀར་ཆག་ནང་བཞིན་ཞིག་ཁ་སང་ཞིབ་ཆ་བྱས་ན་ཕལ་ཆེར་ཆོས་ཚན་300་ཡས་མས་ཅིག་ང་རང་ཚོ་ད་ལྟ་ཡོངས་གྲགས་བཀའ་འགྱུར་ནང་ལ་ཚུད་དེ་ཨ་ཡོད་ན་བསམ་བསམ་ཞིག་འདུག་ད་དེ་300་ཚང་མ་ལ་མེད་ན་ཡང་ཕལ་ཆེར་རྒྱ་སྒོར་གཅིག་ཉུང་མཐའ་ལ་ཡོད་རེད་བསམ་གྱི་འདུག་དེ་རྗེས་དེ་ཡང་ཁ་སྐོང་བྱས། དེ་རྗེས་དེ་ཁ་སྐོང་གཅིག་བྱས། དེ་ནས་བསྟན་འགྱུར་པར་མ་གཅིག་གི་ནང་ལ་ཡོད་པ་གཅིག་གི་ནང་ལ་མེད་པ་ད་རང་གོང་དུ་བཤད་པ་ནང་བཞིན་མང་པོ་ཡོད་རེད། དེ་རྗེས་དེ་ཁ་སྐོང་བྱས། དེ་ནས་གསར་དུ་བསྒྱུར་ཡང་མང་ཉུང་ལ་མ་ལྟོས་པའི་ཡོད་རེད། དཔེར་ན་ང་ཚོ་མ་གི་ཝཱ་ར་ཎ་སི་ནས་ཉམས་ཞིབ་པ་ཁག་གིས་བསྒྱུར་བཞག་པའི་མདོ་ཚན་ཆེ་ཆུང་ལ་མ་ལྟོས་པའི་མདོ་ཚན་ཁ་ཤས་ཡོད་རེད། པཱ་ལི་སྐད་ནས་བསྒྱུར་བཞག་པ་རེད། དེ་ཚོ། དེ་ཚོ་བྱས། དེ་ནས་མངོན་པའི་བསྟན་བཅོས་ང་ཚོ་ནམ་རྒྱུན་ཡོངས་གྲགས་ཀྱི་ཞེ་པོ་གལ་ཆེན་པོ་བརྩི་བསྡད་ཡ་གི་བྱེ་བྲག་བཤད་མཛོད་ཆེན་མོ་ཞེས་དེ། ཨ་ནི་སྔ་མོ་ བོད་སྐད་ནང་ལ་བསྒྱུར་མི་འདུག་རྒྱ་སྐད་ནས་ལེགས་སྦྱར་སྐད་ནས་ཡོད་མ་རེད། རྒྱ་སྐད་ནང་ལ་བསྒྱུར་ཅིག་འདུག་ག་དེ་དུས་རབས་20པའི་དེ་འདྲ་ཅིག་ནང་ལ་བོད་པའི་བོད་སྐད་ལ་བསྒྱུར་ནས་ད་དེ། ད་ལམ་ཉེ་ཆར་དེ་གྱད་དེ་བསྒྱུར་བཞག་པ་དེ་བོད་སྐད་བསྒྱུར་རེ་དེ་གྱད་དེ་མར་པར་འགྲེམས་བྱས་ནས་དེབ་གཟུགས་ནང་ལ་བཀྲམ་སོང་ང་། དེ་ཚོའི་བཟོ་རུ། ཨ་ནི་བཀའ་བསྟན་བསྟན་འགྱུར་གྱི་ནང་ལ་མ་ཚུད་པ་དེ་གྱད་དེ་དང་། ཨ་ནི་ད་ལྟ་བྱུང་ན། གནས་བརྟན་སྡེ་པའི་པཱ་ལིའི་ནང་ལ་ཡོད་པའི་ཐེག་པ་ཆུང་ངུའི་མདོ་སྡེ་ཁག་དེ་གྱད་དེ། འདི་གྱད་དེ་ང་ཚོ་བོད་པས་ང་ཚོ་བོད་ཐེག་ཆེན་པ་ཡིན། ཐེག་ཆེན་པའི་མདོ་སྡེ་ཁག་ལ་ཞེ་དྲག་གི་ཞེན་ཁོག་རེ་བྱས། འདི་གྱད་དེ་ཅིག་ཐེག་པ་ཆུང་ངུའི་མདོ་རེད་མདོག་མདོག་རེ་བྱས་ནས་སྣང་ཆུང་རྩ་བ་ཉིད་ནས་བཏང་རྒྱུ་ཡོད་མ་རེད། ང་རང་ཚོ་གི་ཁ་ཐེག་ཆེན་ལབ་པ་མ་གཏོགས་སེམས་ཐེག་ཆེན་ཆགས་བསྡད་ཡོད་མ་རེད། ང་ཚོ་བོད་པ་ཆགས་བསྡད་ཡོད་མ་རེད་བསམ་གྱི་འདུག་ཐེག་ཆེན་པ་ལ་ཞེན་ཁོག་བྱས་པ་རེད་མ་གཏོགས་ཞེན་པ་བྱས་པ་རེད་མ་གཏོགས་ཐེག་ཆེན་པ་རང་རེད་བསྡད་ཡོད་མ་རེད་བསམ་གྱི་འདུག་བྱས་ཙང་གནས་བརྟན་སྡེ་པའི་ནང་ལ་མདོ་སྡེ་ཁག་ནང་ལ་ཡོད་པ་དེ་གྱད་དེ་ཁ་ཤས་ང་རང་དཔེར་ན་ང་རང་ཚོ་སོར་བ་དེ་འདྲའི་སོ་སྐྱེ་གང་ཟག་ལ་རན་པོ་འཚམ་པོ་ཞེ་པོ་དེ་འདྲ་ཡོད་རེད། དེ་ཚོ་ཡང་གང་ཐུབ་ཐུབ་བྱུང་ན་བོད་སྐད་ལ་བསྒྱུར་ནས་དེ་གྱད་བཀའ་བསྟན་ནང་ལ་ཁ་གསབ་ཡས། ད་ག་ནང་བཞིན་རྒྱ་སྐད་ཀྱི་ནང་ལ་ཡང་ལེགས་སྦྱར་ནང་ལ་མེད་པ་བོད་སྐད་ནང་ལ་མ་བསྒྱུར་བའི་ལྟ་གྲུབ་ཀྱི་གཞུང་ལུགས་ག་ལ་གང་འཚམ་ཡོད་ས་རེད། དེ་ཚོའི་གྲངས་དེ་ཚུར་བོད་སྐད་ལ་བསྒྱུར་ནས་ཨ་ནི་བཀའ་བསྟན་ནང་ལ་ཁ་གསབ་ཐུབ་ཡས་བྱུང་ན། མ་ཐུབ་པ་གང་ཡོད་མ་རེད་བསམ་གྱི་འདུག་འདི་གྱད་དེ་བྱེད་ཀྱི་ཡིན་ན། དེང་སང་བོད་པའི་ཨ་ནི་ཅིག་བླ་མ་ཁག་ཡིན་ནའི་རེད། ད་ནང་བཞིན་སྤྱི་ཚོགས་དེང་སང་དཔལ་འབྱོར་གྱི་ཆ་ནས་མཐུན་རྐྱེན་ཚང་པོ་འདུག་ག་ཆགས་པ་ཞེ་དྲག་མང་པོ་པར་སྐྱོན་ཐུབ་འདུག་ག་ཕྱི་རྒྱལ་ཚང་མས། ཨ་ནི་དེ་དང་ཞོར་བཀའ་བསྟན་གྱི་ཐོག་ལ་ཡང་བྱས་ནས་བཀའ་བསྟན་དེ་གྱད་དེ་ཁ་གསབ་ཡས་དང་། དེ་གྱད་ཅིག་བྱེད་ཀྱི་ཡིན་ན། སྔ་མོའི་མཁས་པ་དང་ལོ་ཙཱ་བ་དེ་གྱད་དེ་གིས་ད་ལྟ་ང་རང་ཚོ་ཟ་ཆོག་ཆོག་བཏུང་ཆོག་ཆོག་གི་བཀའ་བསྟན་གླེགས་བམ་300ལྷག་ཙམ་ཅིག་ང་ཚོ་ལ་ལེགས་སྐྱེས་ཕུལ་ཡོད་རེད། ཨ་ནི་ང་རང་ཚོའི་སྐབས་ལ་དེ་གྱད་དེ་ཁ་སྐོང་དང་མེད་པར་གྱུར་ནས། ཨ་ནི་ཡང་བཀའ་བསྟན་ཆ་ཚང་བ་རབ་ཅིག་བསྐྲུན་ཐུབ་ན། དེའི་མ་འོངས་པའི་མི་རབས་ཚོ་ལ་ལེགས་སྐྱེས་ཡག་ཤོས་དེ་རེད་བསམ་གྱི་ཡོད་རེད། ཨ་ནི་བྱས་ན་ཕལ་ཆེར་ད་ལྟ་བོད་པའི་དཔལ་འབྱོར་གྱི་ཆ་ནས་ཡིན་ནའི་རེད། མི་ཆའི་ཆ་ནས་ཡིན་ནའི་རེད། ཕལ་ཆེར་མ་འདང་བ་ཡོད་ས་མ་རེད་བསམ་གྱི་འདུག་བྱས་ན་བྱེད་ཐུབ་ཡས་བཟོ་འདྲ་ཅིག་རེད། བྱས་ཙང་ཕལ་ཆེར་གནང་མཁན་ཡང་ཡོང་མདོག་ཁ་པོ་རེད། གནང་མདོག་ཁ་པོ་རེད། གནང་ཐུབ་ན་ཡག་པོ་འདུག་བསམ་པ་འདྲ་ཅིག་དེ་ངས་དྲན་གྱི་ཡོད་རེད། ད་དེ་འདྲ་ཞིག་རེད། ཐུགས་རྗེ་གནང་། ལགས་སེ། དུས་ཚོད་རྐྱེན་པས་ང་ཚོ་ལས་རིམ་ད་ག་མཚམས་བཞག་གི་ཡིན། ཨ་ནི་དེ་རིང་གི་ལས་རིམ་མཇུག་སྒྲིལ་མ་ཞུས་གོང་ལ་ཨ་ནི་རྒན་ལགས་ད་རིང་ང་ཚོའི་ལས་རིམ་ཐོག་ལ་ཕེབས་ནས་ཨ་ནི་མང་ཚོགས་ལ་བོད་ཀྱི་བཀའ་འགྱུར་དང་བསྟན་འགྱུར་གྱི་ལོ་རྒྱུས་སྤྱི་དང་ད་ག་ནང་བཞིན་དེ་དག་གི་འཕེལ་རིམ་སྐོར་ལ་ད་ཞིབ་ཕྲ་ངོ་སྤྲོད་གནང་བ་ལ་ཐུགས་རྗེ་གནང་ཞུ་རྒྱུ་དང་ཆབས་ཅིག་ཨ་ནི་ད་རིང་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཐུགས་རྗེ་གནང་ཞུ་ཡས་དང་ང་ཚོ་ལས་རིམ་རྗེས་མ་ནང་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།